ཨ་ནི་དེ་རིང་ང་ཚོ་སློབ་ཚན་ག་རེ་འགྲོ་ཡ་ལབ་ཟེར་ན། བློ་དེབ་དང་པོ་གི་སློབ་ཚན་བཞི་པ། བློ་དེབ་དང་པོ་གི་སློབ་ཚན་བཞི་པ་རེད་ད། 关于所有物། 关于 ལབ་ཟེར་ན་སྐོར་ལ། About ལབ་ཀྱི་ཡོད་ར། 关于 དེ་གི་སྐོར་ལ་ར་ཡོད་ར། 关于所有 ལབ་ཟེར་ན་ཚང་མ་ལབ་ར། 物 ལབ་ཟེར་ན་དངོས་པོ་ལབ་ར། ཅ་ལག 关于所有物 ལབ་ཟེར་ན་ང་ཚོ་ཅ་ལག་ཚང་མ་གི་སྐོར་ལ་འགྲོ་ཡ། ད་ཅ་ལག་འདྲ་མི་འདྲ་སླེབས་སྲིད་ར་བ། འོ་དེ་ཚོའི་སྐོར་ལ་སློབ་ཚན་དེ་རེད། ད་དེ་ཅི་ལ། 这是什么？这是 ལབ་ཟེར་ན་this ར་བ། དེ་ར་བ། 什么 ལབ་ཟེར་ན་ག་རེ། 这是什么 ལབ་ཟེར་ན་དེ་ག་རེ་རེད་ལབ། 这是空调。这是 this is ལབ་ད་དེ་རེད་ལབ་ར། 空调 ལབ་ཟེར་ན་ང་ཚོ་མཚམས་མཚམས་ཚ་བ་མང་པོ་ཚ་རེད། ནང་ལ་ཨེ་སི་ལབ་ཅིག་བཏང་གི་ཡོད། ད་སོ་སོ་རླུང་དྲོན་མོ་བཏང་ཡ་ཆུ་ར། དེ་ལ་空调 ལབ། 这是空调。这是你的吗？这是你的吗？这是 ལབ་ཟེར་ན་དེ་ར་བ། 你的 ལབ་ཟེར་ན་ཁྱེད་རང་གི། 吗 ལབ་ཟེར་ན་དྲི་བ་རེད། 这是你的吗 ལབ་ཟེར་ན་དེ་ཁྱེད་རང་གི་རེད་པས་ལབ། 这是你的吗？是的 ལབ་ཟེར་ན་རེད་ལབ་ར། 是我的 ལབ་ཟེར་ན་ངའི་ཅིག་རེད་ལབ། 是的，是我的 རེད། ངའི་ཅིག་རེད་ལབ། 我的眼镜在哪儿？我的眼镜在哪儿？我的 ལབ་ཟེར་ན་ངའི་གི་ར་བ། 眼镜 ལབ་ཟེར་ན་མིག་ཤེལ་ལ་གོ་དགོས་ད། ད་眼睛 ལབ་ཟེར་ཁ་ཐོག་བྲིས་པ་ན་མིག་ལ་གོ་དགོས་ད། ང་ཚོ་མིག་ལྟ་ཡ་མིག་ཡོད། ད་དེ་ལ་眼镜 ལབ་མ་རེད་དོ། མ་ཡིན་འདི་ག་ས་ཁོ་མིག་ཤེལ་ལ་གོ། 我的眼镜 ལབ་ཟེར་ན་ངའི་གི་མིག་ཤེལ། 在哪儿 ལབ་ཟེར་ན་ག་པར་འདུག་ལབ། 我的眼镜在哪儿？ ངའི་གི་མིག་ཤེལ་ད་ག་པར་འདུག་ལབ། གོ་ཚུལ་ས། 你知道我把眼镜搁哪儿了吗？你知道我把眼镜搁哪儿了吗？你知道 ལབ་ཁྱོད་ཧ་གོ་ར། 我把 ངའི་གི། 眼镜 ལབ་ཟེར་ན་མིག་ཤེལ་ར་བ། 搁 ལབ་ཟེར་ན་བཞག་པ་ལ་གོ། 放 ལབ་ཀྱི་ར། ནང་དེ་གཅིག་པ་རེད། བཞག་པ། 哪儿 ལབ་ཟེར་ན་ག་པར་ལ། 吗 ལབ་ཟེར་ན་དྲི་བ་ར། 你知道我把眼镜搁哪儿了吗 ལབ་ཟེར་ན་ཁྱེད་རང་ཧ་གོ་སོང་ངས་ངའི་མིག་ཤེལ་ག་པར་ལ་བཞག་ཡིན་པ་ལབ་རེད་ཡ་ང་ཚོ། 你知道我把眼镜搁哪儿了吗 ལབ་ཟེར་ན་ཁྱེད་རང་ཧ་གོ་སོང་ངས་ངའི་གི་མིག་ཤེལ་ག་པར་བཞག་ཡིན་པ་ལབ་རེད་ཡ། 在那边，在那边 ལབ་ཟེར་ན་ཕ་གི་ལ་འདུག་ལབ། 在那边 ཕ་གི་ལ་འདུག་ལབ། 在桌上，在桌上，在 ལབ་ཟེར་ན་ཡོད་པ་ར་བ། 桌上 ལབ་ཟེར་ན་ཅོག་ཙེ་སྒང་ལ། 桌子上 དང་གཅིག་པ་རེད། 在桌上 ཊེ་བལ་སྒང་ལ་འདུག་ལབ། གོ་ཚུལ་ས། 这是你的笔吗？我在桌下捡的。这是你的笔吗？我在桌下捡的。这是 ལབ་ཟེར་ན་དེ་ར་བ། 你的 ལབ་ཟེར་ན་ཁྱེད་རང་གི། 笔 ལབ་ཟེར་ན་སྨྱུ་གུ་ར་བ། 吗 ལབ་ཟེར་ན་དྲི་བ། 这是你的笔吗 ལབ་ཟེར་ན་འདི་ཁྱེད་རང་སྨྱུ་གུ་རེད་པས་ལབ། 我在 ལབ་ཟེར་ན་ངེད་ཀྱི། 桌下 ལབ་ཟེར་ན་ཊེ་བལ་འོག་ནས། 捡的 ལབ་ཟེར་ན་སྒྲུག་ཡིན་ལབ། མི་གཅིག་གིས་གཡུགས་ནས་ཆུ་ཚོད་བརྒྱད་སྒྲུག་པ་ལ་捡 ལབ། 捡的 གོ་ཚུལ་ས། 这是你的笔吗？我在桌下捡的。 འདི་ཁྱེད་རང་སྨྱུ་གུ་རེད་པས། ངས་ཊེ་བལ་འོག་ནས་སྒྲུག་ཡིན་ལབ། གོ་ཚུལ་ས། ཨོ་ཁེ། དེ་རྗེས་ལ། 不是，我的是蓝的。 不是 ལབ་ཟེར་ན་མ་རེད། 我的是 ལབ་ངའི་གི་ག་རེ་རེད། 蓝的 ལབ་ཟེར་ན་སྔོན་པོ། ང་ཅིག་སྔོན་པོ་རེད་ལབ། 不是，我的是蓝的。 ང་ཚོ་蓝的 ལ་蓝色 ལབ་ཀྱི་ར། སྔོན་པོ་ལ་གོ། གོ་ཚུལ་ས། 哪个是你的包？哪个是你的包？哪个 ལབ་ཟེར་ན་ག་འདི། Which one ལབ་ཀྱི་ར། 哪个是 ལབ་རེད་ར། 你的 ལབ་ཟེར་ན་ཁྱེད་རང་གི། 包 ལབ་ཟེར་ན་བེག། 哪个是你的包 ལབ་ཟེར་ན་བེག་ག་འདི་ཁྱེད་རང་གི་རེད་ལབ། ད་包 ལབ་ཟེར་ན་ང་ཚོ་དཔེ་ཁུག་དང་ཁུག་མ་དང་ག་རེ་ནས་ཡིན་སྲིད་ར། 包。大些的那个，大些的那个，大些 ལབ་ཟེར་ན་ཆེན་པོ་དེ་ལབ་ར། ད་དེ་ཆེན་པོ་དེ་རེད་ལབ། 那，大些的那个。你右边的那个། 你右边的那个། 你 ལབ་ཟེར་ན་ཁྱེད་རང་བ། 右边 ལབ་ཟེར་ན་ད་ང་ཚོ་ལག་པ་ཡར་གྱི་ཕྱོགས་ལ། 右边 ང་ཚོ་ལག་པ་སྨྱུ་གུ་བྲིས་ཡས་དང་ཁ་ལག་ཟ་ཡས་ཀྱི་ལག་པ་ཆུ་ར་དེ་ལ་右边 ལབ། དེ་གི་ཕྱོགས་ལ། 的那个 ལབ་ཟེར་ན་དེ་རེད་ལབ། ཁྱེད་རང་གི་ལག་པ་གཡོན་གྱི་ཕྱོགས་ཀྱི་ཅ་ལག་དེ་རེད་ལབ། ད་བེག་དེ་ཡོད། 这些书全是你的吗？这些书全是你的吗 ལ། 这些书 ལ་དེབ་དེ་ཚོ་ལབ་ར། 这些 ལ་དེ་ཚོ། 书 ལབ་ཟེར་ན་དེབ་རེད་བ། 全是 ལ་ཚང་མ་རེད་པས་ལ་སོ་ཅི། 你的吗 ཁྱེད་རང་གི་རེད་པས། དེབ་དེ་ཚོ་ཚང་མ་ཁྱེད་རང་ཧ་ཅི་རེད་པས་ལ། 一部分是我的། 一部分 ལབ་ཟེར་ན་ད་ཕྱེད་ཀ་འགྲོ་ལོ་རེད། ད་ང་ཚོ་ཁ་ཤས་ཅིག 一部分是我的 ལབ་ཟེར་ན་ང་གི་རེད་ལ། 一部分是我的། ཕྱེད་ཀ་ང་གི་རེད་ལབ་ཆུ་ར། ཨ་ནི་ཁ་ཤས་ང་གི་རེད་ལབ་ན་འགྲིག་གོ། འོ་ད་ག་རང་རེད། དེ་རིང་གི་སློབ་ཚན་ལགས་སོ།